བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ང་ཚོ་དེ་ནང་ནས་ཕར་ཡར་སྒང་ཏ་མིལ་ནཱ་ཌུ་གི་ས་མཚམས་དེ་བ་ལ་ཨིད་ལི་ཟ་ས་ཞིག་རེད། འོ་འདིར་འགྲོ་ཡ་ཡིན། འོ་འདི་གང་ཡིན་འདུག་ཟེར་བ་ཡིན། ང་ཚོ་དེ་འགྲོ་མཁན་དེ་ནང་མི་ཚང་མ་ཡོད། ཨོ་ཁེ། ཁྱོད་ཚོ་གཉིས་མཉམ་འགྲོ་ས་དང་། ངའི་ལོ་རེ་བར་མཉམ་ཐོན་རེད། ཁོ་ཚོ། ད་དེ་རིང་དེ་ཏ་མིལ་ནཱ་ཌུ་གི་ས་ཆ། ཨོ་ཁེ། དེ་ལམ་ཁ་ལ་ས་ཆ་ཟིན་ཞེས་པ་ས། ཨོ་ཁེ། ད་དེ་ཤིང་ནགས་དོ། ཤིང་ནགས་ཉེ་འགྲམ་ལ་རེད། ཨ་ནི་དེ་སིན་དཔེ་ཡག་པོ་ལོས་འདུག་དེ་མོ་ཊ་ཡར་སྒང་བཀག་འདུག་ང་ཚོ་ད་ལྟ་དེ་ཏིས་བྲེག་ལེན་ཡིན་པ། ཨོ་ཁེ། ད་དེ་ནས་ཡར་འགྲོ་རེད་ལ། བཀྲ་ཤིས་བདེ་ལེགས། ད་དེ་རིང་དེ་གང་ང་ཚོ་དེ་ཏ་མིལ་ནཱ་ཌུ་གི་ས་ཆ་ནས་རོ། ཨ་ནི་ང་ཚོ་དེ་གྲོགས་པོ། ཨོ་ཁེ། ནུ་བོ་བྱས། ཨོ་ཁེ། ལྷུན་གྲུབ་བྱས། ཨ་ནི་ང་ཚོ་གསུམ་རྒྱབ་ཤོག་གཅིག་པ་རེད། ད་དེ་རིང་དེ་སྒོ་ནས་ང་ཚོ་ཀོ་ལེ་གལ་ནས་ནང་ཉེ་འགྲམ་ལ་ཡོད་རེད། དེ་ས་ཆ་སིན་ལྟ་ག་འགྲོ་ཡ་བྱས། མཉམ་དུ་ཞོགས་ཀའི་བྲེག་ཕ་སི་ཟ་ག་འགྲོ་ཡ་ཡིན། ཨ་ནི་ལྷུན་གྲུབ་དང་ནུ་བོ་གཅིག་ལ་ཡ། ཝིའུ་འདུག་ལ་དང་སིན་འདུག་ལ། ཨོ་ཁེ། ཝིའུ་ལ་བར་ཟ། ཨ་ནི་དེ་ངའི་གྲོགས་པོ་གཉིས་ཀ་དེ། ལ་ད། ད་ལྟ་དེ་ད་རིང་དེ་ཁོང་ཚོ་གནམ་གཤིས་དཔེ་ཡག་པོ་ཁོང་ཚོ། གནམ་གཤིས། ཅིག་ཆམ་ན་ཆམ་ཡིན་བསམ་བསམ་འགྲོ་ཞིག་འདུག་གནམ་གཤིས་དཔེ་བསིལ་པོ་འདུག་སྤྱིར་བཏང་དེང་སང་ཆར་པ་དུས་ཚོད་རོ། ད་ལྟ་ཆར་པ་མ་ནས། ཨོ་ཁེ། ཨ་ནི་ལྷུན་གྲུབ་གཞན་པ་ཅིག་ལ་ཡ། ལྷུན་གྲུབ་ད་མིང་ལ་འགྲོ་འདོད་ལ་འགྲོ་འདོད་ལ་ཐག་གོ་ངེས་ད། ཏ་མིལ་ནཱ་ཌུ་གི་བོ་ཌར་སླེབས་སོང་། གེཊ་མ་ལ་ལབ་རོ། ད་དེ་ཏ་མིལ་ནཱ་ཌུ་གི་ས་ཆ་སླེབས་རོ། དེ་ཏ་མིལ་ནཱ་ཌུ་ཡི་གེ་འདུག་ཕ་ཡུལ་དེ་ཅེག་པོ་སི་རེད་ཤག་དེ་ནས་སླེབས་ཡིན། དེ་ལ་ཀ་ནི་མོ་ཊ་ཨེན་ཊི་བྱེད་དགོས་འདུག་ད་ཏ་མིལ་ནཱ་ཌུ་གི་ཨིད་ལི་བོ་ཌ་དྲི་མ་ཁ་ལེགས་འདུག་ལམ་ཁ་དཔེ་ཡག་པོ་འདུག་ལམ་ཁ་ཆུང་ཆུང་འདུག་རོ། དེ་ཟུར་གྱི་ཤིང་ནགས་ཀྱི་སིན་ཞིག་ལྟར་བྱེད་འདུག་རོ། ཨོ་འདི་མོ་ཊ་ནང་ལ་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་འགྲོ་བསྡད་ཡོད། ས་དེ་འགྲམ་འགྲམ་སླེབས་སོང་། ད་དེ་རོགས་པ་དེ་གས་སྒུག་བསྡད་ཡོད། ཏ་མིལ་ནཱ་ཌུ་གི་ལམ་ཁ་དེ་འདྲ་རེད། ལམ་ཁ་ཡག་པོ་འདུག་ཨོ་ཁེ། གཡས་གཡོན་དེ་ཏ་མིལ་ནཱ་ཌུ་གི་ཚོང་ཁང་དེ་གས་ལྟ་རུ། དེ་ཨིད་ལི་ཟ་ས་དེ་ལ་སྔོན་མ་ལོག་ཌའུན་སྐབས་སུ་དེ་ཐེངས་མ་གཅིག་སླེབས་མྱོང་ར། དེ་ནས་ད་ཕལ་ཆེར་ལོ་བཞི་ལྔ་བྱས་ནས་སླེབས་ཀྱི་ཡོད། ཨིད་ལི་ཟ་ས་དེ་ཕལ་ཆེར་པིང་དེ་རེད་འགྲོ་ལེ་འདུག་ར། དེ་རིང་སྒོ་རྒྱག་ཤག་ད་གཞན་པ་ཡིན་འདྲ་འདོད་ལྟ་གི་ཡིན། ཨིད་ལི་ཟ་ས་སླེབས་ཡིན། ཏ་མིལ་ནཱ་ཌུ་ཨིད་ལི་ཟ་ས། ད་དེ་ཨིད་ལི་ཟ་ས་སླེབས་སོང་ད། དེ་ཨིད་ལི་བྱས་པུ་རི་བྱས་ད་དོ་ས་ད་མང་པོ་འདུག་ད་སའུ་ཐི་ཨིན་ཌི་ཡན་གི་ཁ་ལག་ཨོ་དེ་རིང་ནང་མི་མཉམ་དུ་སླེབས་ཡོད། ནང་མི་ལ་སའུ་ཐི་ཨིན་ཌི་ཡན་གི་ཁ་ལག་ད་རྐྱེན་དང་རྐྱེན་བཞིན་པ་རེད་ཤག་དེ་དེ་དེ་བཞིན་པ་རེད་ཤག་དེ་འདྲ་རེད་ད། ང་ཚོ་ཨུ་ཏི་པ་ལ་ནས་བཱས་དེ་སླེབས་སོང་། དེ་བཱས་དེ་སྔོན་མ་ང་ཚོ་ཨིན་ཌི་ཡན་འགྲོ་གི་རེད། ད་ས་ཏི་ད་ཅེ་ཨུ་ཏི་གོ་འགྲོ་ན་རོ། འདི་འཚང་ཁ་ཚ་བོ་ཆགས་ཤག་དེ་ཁ་ལག་ཟ་མཁན་མང་པོ་སླེབས་སོང་། ཇ་འཐུང་ས་དཔེ་ཡག་པོ་འདུག་དེ་ཇ་འཐུང་ས། སྔོན་མ་དེ་འདྲའི་ཇ་འཐུང་བ་དྲན་པ་གསོ་གི་འདུག་དེ་ཇ་བླུགས་ཤག་དོ། དེ། ཏ་མིལ་ནཱ་ཌུ། ཏ་མིལ་ནཱ་ཌུ་ཝ་ན་ཀམ། དེ་ལམ་ཁ་སླེབས་ནས་དེ་ཏ་མིལ་ནཱ་ཌུ་གི་རི་དེ་གའི་སིན་ག་འདྲ་ཡོད་མེད་ཅིག་ས་ཆ་ག་འདྲ་ཡོད་མེད་ཅིག་ལྟ་རོགས་བྱེད་ད། དིམ་བམ་ཡིན་ན་ཞིག་ལབ་ཀྱི་འདུག་དིམ་བམ། ཨེ་འདྲ་ཞིག་ནས་མར་འགྲོ་ཡ་རེད་ཤག་ད། Hairpin more, hairpin more. ཏ་མིལ་ནཱ་ཌུ་ས་ཏི་མང་ལམ། ཨོ་དེ། དིམ་བམ་གྱི་ལ་བ་ར་དིམ་བམ་ཝཱས་ལ་ཡོད། ས་ཏི་མང་ལམ་གྱི་མོར་27ལ་དེ་འདི་རེད་ས་དེ། མོར་དེ། འདི་ང་ཚོ་རོགས་པ། ད་ལ་ཤུ་ཤུ་འདུག་དེ། ཧེར་པིན་ཀབ་ལེ་དོ། ལང་ཀ་ད་ད་མོ་ཊ་ག་འདྲས། མོར་སྐོར་གོ་མེད་དེ་ར། Don't know, don't know. དེ་ད་དེ་རིང་དེ་ས་ཏི་མང་ལམ་གྱི་མོར་ལ་སླེབས་ཡོད། ཞོགས་ཀའི་ཨིད་ལི་ཟ་ཆེན་ད་དེ། སའིཊ་སིན་ཞུས་འདུག་དེ་ནང་མི་མཉམ་དུ། ད་ག་འདྲ་ཞིག་ཡོད་མེད་ཅིག་ལྟ་ད་ར། ངམ་ད་ས་མཉམ་པོ་དེ། ཀན་ག་འདྲ་ཞིག་ལྟ་ད་ར། དེ་ང་རང་མོ་ཊ་དེ་བཞག་ཡོད། ཝན་ཝན་མོ་ཊ་སླེབས་དེ་ཞིག་དེ། ལམ་ཁ་ལྟ་ད། དེ་མོ་ཊ་སླེབས་དེ་ཤག་དེ་ཝན། ད་ང་ཚོ་ད་ལྟ་ས་ཆ་ག་པར་སླེབས་རེད་དེ་རིང་། དིམ་བམ་རེད། དིམ་བམ་ལ་ནི་སའིཊ་སིན་འདི་རོ། འདི་ལྟ་ཡ་རོ། དེ་རི་འདི་རེད། རི་དང་ལམ་ཁ་འདི་ལྟ་ཡིན་ཟེར་རོ། དེ་ནས་མར་ས་ཏི་མང་ལམ་ག་ཚོད་ཀི་ལོ་མི་ཊར་30མ་ཟིན་མ་ཞིག་སོང་མ་རོ། ད་ཡིན་ན་དེ་ཚང་མ་ཐུར་དུ་མར་བབས་བསྡད་ཡོད་དོ། ཐུར་དུ་ལམ་ཁ་ག་ཚོད་མེད་མཐོང་གི་འདུག་རེད། ང་རང་གི་མོ་ཊ་བྱས། འདི་ལྷུན་གྲུབ་ཀྱི་བུ་ལེཊ་རོ་ཡལ་ཨེན་ཕིལ་ཌི་100བྱས། འདི་ཟེར་འདི། སུ་ཛུ་ཀི་ཨེག་སིས་ཅིག་ས་ཏྱ་མང་ལམ་ཕ་གི་ཡིན་ས་རེད་དེ། ཁང་པ་མང་པོ་འགྲོ་ཞིག་མཐོང་གི་འདུག་ཨ། དེ་རྗེས་འོན་དེ་ཡིན་ས་རེད་ས་ཏྱ་མང་ལམ་ལབ་ན། འདི་ཟེར་ཤག་ད་པར་རྒྱག་སྟངས་འགྲིག་གི་ཡོད་ན་མེད་ན། ཡོ་སེལ་ཕི། ངའི་ཕྲུ་གུ་དང་ཞིག་སྤུན་ཀྱག་བྱས། ཨོ་ཀེ་ཨ་ནི་ཁྱིམ་མཚེས། ཨ་ནི་ད་དེ་རིང་འདི་ང་ཚོ་ས་ཏྱ་མང་ལམ་ལབ་རེད་དིམ་བམ་སླེབས་དེ་རོ། ཨ་ནི་སོ་སོ་སློབ་གྲྭ་ཐོན་སོ་སོ་ལས་ཀ་བྱེད། ཨ་ནི་ནང་མི་དང་སྤུན་ཀྱག་གྲོགས་པོ་མཉམ་དུ་སླེབས་ཏེ། ཨ་ནི་དཔེ་གོ་སྐབས་བཟང་པོ་ཅིག་བྱུང་བསམ་གྱི་འདུག་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཨ་ད་ང་ཚོ་བོད་པ་ཚོ་ས་ཆ་ག་བ་བསྡད་ན་ས་ཆ་ག་བ་འགྲོ་ན་ཨ་ནི་བཀའ་དྲིན་གྱིས་ད་སྐྱིད་པོ་ཞེ་པོ་ཅིག་འདུག་ལབ་ཞུ་ཡ་ཡིན། སྦེང་ལོར་བྱས་མའི་སོར་ཀོ་ལི་གལ་ལ་ནས་དེ་འགྲོ་ས་ལམ་ཁ་འདུག་དེ། དེ་མོ་ཊ་ཞིག་སླེབས་ཀྱི་འདུག་དེ་ཅམ་རཱཇ་ན་གར་ནས་སླེབས་ཡོད་ས་རེད། ད་ང་ཚོ་དེ་རའིཊ་ལ་འགྲོ་ཡ་རེད་དེ། ཅམ་རཱཇ་ན་གར་ནས་ད་ལྟ་དེ་སླེབས་ས་ལམ་ཁ་དེ་དཔེ་ཆེན་པོ་འདུག་ར། ད་དེ་ནས་མར་འགྲོ་དུས་ད་ནི་ཤིང་ནགས་ནང་ལ་ལམ་ཁ་ཆུང་རུ་འདུག་ལམ་ཁ་སླེབས་པ་དེ། རྟ་འདུག་རྟ་རྟ། དེ། ཨོ་རྟ། དེ། རྟ་གློད་བཞག་སྐྱོན་དེ་རེད་ཤག་རྟ་སླེབས་འདུག་རྟ། ད་ལོ་འདི་ལ་བོད་ཀྱི་རྟ་ལོ་ར་རྟ་ལོ། འོང་བཞིན་དེ་རྟ་མཉམ་དུ་པར་རྒྱག་པ། དེ་ཨེ་རེ་པ་ལམ་ལབ་དེ་རེད་ཤག་ཨེ་རེ་པ་ལམ། ཞོགས་ཀས་ང་ཚོ་ད་ལྟ་ཨིད་ལི་ཟ་ས་དེ་རེད། ཏ་མིལ་ནཱ་ཌུ་གི་རྔན་པ། ང་ཚོ་ཀོ་ལི་གལ་གྱི་རྔན་པ་ལབ་ན་རེད། ཝར་ཀི་ཝར་ཀི། ཨོ་ད་ལྟ་དེ། དེ་སྒང་ལ་བོར་དེ་མཐོང་གི་འདུག་ཀོ་ལི་གལ་བྱས། གེ་ཊི་མ་ལ་ལབ་དེ་ང་ཚོ་ཀོ་ལི་གལ་གཞིས་ཆགས་ཉེ་བོ་རེད། ཆར་པ་རྒྱག་གི་འདུག་ལམ་ཁ་ཅིག་བཀག་ཡིན་པ། ཏ་མིལ་ནཱ་ཌུ་ཕོ་རེསི་ཌི་པཱར་ཊི་མེན་ཊི་ས་ཏྱ་མང་ལམ་ལ་ཤག་ཊའི་གར་རི་ཛརབ་ཧ་ནུར་ཌི་བི་ཤན་ལ་ཤག་ར། ཨོ་ཁེ། ད་དེ་ད། ལམ་ཁ་སིན་ག་འདྲ་ཡོད་མེད་ཅིག་ལྟ་རོགས་བྱེད་དང་། ལམ་ཁ་གཡས་གཡོན་ཚང་མ་ལྕང་མ་རེད་དོ། རྒྱ་གར་གྱི་ཁོ་མེད་སེ་ཁོ་མེད་ལ་ཨ་མིར་ཁཱན་གྱི་པིག་ཅར་ཅིག་ཤུ་ཊིང་བྱེད་ས་འགྲོ་རེད་ཤག་དེ་ད། ཨོ་ཁེ་ལགས་སོ། སྔོན་མ་ང་ཚོ་དེ་ལོག་ཌའུན་སྐབས་སུ་སླེབས་པ་སྐབས་སུ་ལ་ད་ནི་ཞོགས་ཀས་ཨིད་ལི་ཁ་ལག་ཟ་ས་ཞིག་འདུག་འོ་འདི་ནས་དེ་ཁ་ལག་ཉོས་ཁྱེར་སླེབས། ང་ཚོ་གྲོགས་པོ་དེ་གས་དེ་ལམ་ཁ་ཟུར་དེ་བ་ཅིག་ལ་ཁ་ལག་ཟ་ཡིན་པ། དེ་དྲན་པ་གསོས་སོང་། ས་ཆ་དཔེ་སྐྱིད་པོ་འདུག་ས་ག་བ་ཡོད་ན། ག་བ་ཕྱི་རྒྱལ་ཡོད་ན་རེད། རྒྱ་གར་ནང་ལ་ཡོད་ན་རེད། རྒྱལ་ས་ནང་ལ་ཡོད་ན་རེད། གྲོང་གསེབ་ནང་ལ་ཡོད་ན་རེད། གནམ་གཤིས་ཚ་བོ་ག་ཚོད་ཡོད་ན་རེད། དེ་སླེབས་ན་དེ་གནམ་གཤིས་དཔེ་བསིལ་པོ་འདུག་ག་ལ་ན་གཡས་གཡོན་ཚང་མ་ཤིང་ནགས་རེད་དོ། གནམ་གཤིས་གྲིམ་ན་ཡག་པོ་བྱས་ཨ་ནི། གནམ་གཤིས་བསིལ་པོ་བྱས་ནས་རོ། སོ་སོ་དཀའ་ངལ་དང་ཅིག་དངངས་སྐྲག་ག་རེ་ཡོད་ན་དེ་སླེབས་ན་ལྷོད་ལྷོད་ཀུལ་ཆགས་ས་རེད། ཅིལ་ཆགས་ས་རེད་ལབ་ཡིན། ཨོ་ཁེ། ཨོ་དེ་ལ་རི་སོར་ཅིག་འདུག་རི་སོར་དེ་ལ་སྔོན་མ་ང་ཚོ་སླེབས་མྱོང་། ཨུ་ཏི་པ་ལ་ནས་ཉེ་བོ་རེད་ཤག་ད། འོ་དེ་ང་དེ་རིང་དེ་ལམ་ཁ་ལ་ཁྱེར་འོང་ཡོང་དུས་སྒོ་ནས་ཅིག་ལྟ་ག་འགྲོ་གི་ཡིན། སྔོན་མ་ང་ཚོ་རྒྱ་ཤོག་ཡིན་དེ། སྤུ་གུ་མཉམ་དུ་སླེབས་མྱོང་། དེ་ལ་དགོང་དག་ཅིག་དེ་རེད་ལོ་གསར་སྐབས་སུ་ལ། དྲན་གྱི་འདུག་ད་དེ་རིང་དེ་དགོང་ཅིག་ད་དྲན་གསོ་ཆེད་ལྟ་ག་ལ་ལྟ་ག་རང་སླེབས་ཡིན། དེ་སྐབས་སུ་ལ་དེ་ལ་སིག་ནལ་འགྲོ་ཞེ་དྲག་ཡོད་མ་རེད། ད་ཕེ་མི་ལི་ནང་མི་ཡིན་ན་རེད། ད་སུ་ཁྱོ་ག་སྐྱེ་དམན་ད་བཟའ་ཚང་སུ་སླེབས་ན་བསྡད་ས་ཡག་པོ་རེད། ཝེ་ཌིང་ལོ་ཇི་འདྲ་བོ་ཞིག་འདུག་རི་སེབ་ཤན་འགྲོ་ཡིན་ས་རེད་དེ། ནང་ལོགས་ལ་སྟོན་པ་སྐུ་ཆས་འདུག་ར། ཨོ་ཁེ་ནས་འདི་རེད་ཤག་དེ། རི་སོར་འདི། ང་ཚོ་ཀོ་ལི་གལ་ཉེ་འགྲམ་ནས་ཡང་སྡེ་བ་ལ་དེ་ག་སླེབས་ན་རེད། སོ་སོ་ནང་མི་གྲོགས་པོ་གྲོགས་མོ་སུ་སླེབས་ན་དེ་བསྡད་ས་ཡག་པོ་འདུག་འདི་བ་ལ་སུ་མིང་པུལ་ཅིག་འདུག་སྙམ། སུ་མིང་པུལ་ག་འདྲ་ཡོད་མེད་ཅིག་ལྟ་རོགས་བྱེད་དོ་ར། སུ་མིང་པུལ་དེ་ཟུར་ལ་ཆུང་ཆུང་སྤུ་གུ་བསྡད་ས་རྒྱན་ས་འགྲོ་ཡིན་ས་རེད། དེ་ལ་མི་ཆེ་ཡ་རྒྱན་ས་འགྲོ་ཡིན་ས་རེད། དེ་དཔེ་སྙིང་རྗེ་མོ་འདུག་སྔོན་མ་ངས་ལབ་སོང་། ང་ཚོ་རྒྱ་ཤོག་གུ་རུབ་མཉམ་དུ་སླེབས་མྱོང་ལོ་གསར་སྐབས་སུ་ལ། ད་དེ་རིང་དེ། ལོ་མང་པོར་ད་ལོ་ལྔ་ཡིན་གྱི་རེད་ད། ལོ་ལྔ་བྱས་ནས་དེ་འགོ་ནས་སླེབས་ཡིན་པ། ཨོ་དེ་རི་སོར་དེ་ལ་སླེབས་ཡིན། དེ། དཔེ་སྐྱིད་ཉག་ཧོ་དུ་ངའི་སྤུ་གུ་བྱས་ར། ཨོ་དེ་པར་ཊི་དང་བོན་ཕ་ཡར་བཏང་ས་འགྲོ་འདུག་དེ། དེ་འཆམ་འཆམ་བསྡད་ས་དཔེ་སྐྱིད་ཉག་ཧོ་དུ། རི་སོར་དེ་མིང་ཧ་ནི་ཌིའུ་ལབ་ཤག་ཧ་ནི་ཌིའུ། གསལ་པོ་ཡག་པོ་མཐོང་གི་ཡོད་ན་མེད་ན་ར། ཧ་ནི་ཌིའུ་རི་སོར་ལབ་ཤག་དེ་ཁང་པ་དེ་ཚོ་ཡིན་ས་རེད། དཔེ་སྙིང་རྗེ་མོ་བཟོས་ཤག་མ་འོངས་པ་ང་ཚོ་གཞིས་ཆགས་སྡེ་བ་ལ། ད་ཕྱིས་སུ་ཊུ་རི་སི་མང་པོ་སླེབས་ཡོད་དུས་ར། སོ་སོ་ཞིང་ཁ་ནང་ལོགས་ལ་ཡིན་འདྲ་རི་སོར་བཟོས་ན་ཡག་པོ་ཡོད་ས་རེད། བྷི་རི་ལི་ཡན་ཊི་ཨའི་ཌི་ཡ་ད་ང་དེ་ཧེ། དཔེ་སྙིང་རྗེ་མོ་མཐོང་སོང་དེ་རི་སོར། ཁང་པ་ག་འདྲ་མེད་ལྟ་ད་དེ། ཁང་པ་དེ་ཆེན་པོ་དཔེ་ཡག་པོ་འདུག་དེ། རི་སོར་གྱི་ཁོར་ཡུག་དེ་རྩེད་མོ་རྩེ་ས་དང་དེ་འདྲ་འདུག་སྟེ། ཆང་ག་ལིང་ག་རྩེ་ས་དང་ཆེན་ཏེ། ཐབ་ཚང་ཁ་ལག་ལྔ་ཡོད་ས་རེད། ཨོ་ཁེ་འདི། སྤུ་གུ་དང་དེ་རྩེད་མོ་རྩེ་ས། ཀེ་རམ་འདུག་ཅེས་འདུག་ཊེ་བལ་ཊེ་ནིས་འདུག रिसोर्ट इंट्रोडक्शन करना कैसा है? ये honeydew resort. Honeydew resort है। या फिर कैसा, रूम कितना है इसमें? 11 रूम्स। 11 रूम्स है। रूम कैसा कैसा है, टाइप्स कैसा है? 4 नंबर। ཨ། Four number. Four member. Three. Three member और? Two numbers room. Two members room. Eight, eight है। Eight है। हाँ, हाँ, four numbers room कितना है? Three, three. Three. हाँ। फिर three members? Three numbers नहीं। नहीं। Extra bed. Extra bed है। हाँ। Two members? 3300. हाँ, two. Breakfast. Breakfast है। हाँ। और four members का? 5600 breakfast. Breakfast है। Only okay. Breakfast complimentary. हाँ, हाँ, टू मेंबर्स का कितना है? 3300. 3300 with breakfast है ना? Breakfast. Okay, तो फिर रूम चेकआउट कैसा है? 24आवर्स है? 24 hours. Okay sir, thank you sir. अभी रूम स्टार्ट कर कर कितना साल हो गया? ये 15. 15 साल हो गया। Okay sir, और नेटवर्क कनेक्शन ऐसा सब है? Wi-Fi. Wi-Fi है। Okay sir, thank you. Last time हम एक बार आया। འདི་ཨ་ནི་ས་ཆ་དེ་ཨེ་ཀར་གཉིས་ཡོད་ལབ་སོང་། རུམ་ད་གྲངས་ཀ་ག་ཚོད་མེད་དེ་ཁོ་རང་གིས་འགྲེལ་བཤད་རྒྱག་སོང་། ད་རྒྱ་གར་ལབ་རེད། པེ་ཤ་ཡག་པོ་ཡོད་ན་དེ་བདེ་བ་དེ་ས་ཡག་པོ་འདུག་པར་ཀིང་ཨེ་འདྲས་རེད་ཤག་པར་ཀིང་། དེ་སྔོན་མ་ང་ཚོ་དེ་མོ་ཊ་དང་སྦག་སྦག་ཁྲིད་ནས་འདི་ལ་བཞག་ཡིན། ཨོ་ཀེ། ད་རུམ་དེ་གི་སྐོར་དེ་གམ་སྲང་ཡིན། དེ་རེད་དེ། ཨ་ནི་ཌིའུ་རི་སོར་ལ་དེ་བོ་སྟོ། མོ་བཱལ་ནམ་བར་དང་ག་ནས་ལེན་ག་བ་འགྲོ་གི་མེད་ཚང་མ་བྲིས་སོང་ནས། ཚུར་ཀར་ན་ཊ་ཀ་སླེབས་རེད་དེ། ཀར་ན་ཊ་ཀ་གི་ཅེག་པོ་སྟོ་ཅེག་པོ། དེ་ས་ཆ་དེ་ཤིང་ནགས་ཀྱི་གཡས་གཡོན་རུ་ཨ། འོ་ཕྱིན་ད་ཤིང་རྐུ་མ་རྒྱག་ཡ་ད་ག་རེ་ཡིན་ན་འོ་ཕྱིན་ནས་ཅེག་བྱེད་དགོས་རེད། ད་དེ་རིང་གཞིས་ཆགས་ནས་ཕར་དིམ་བམ་བར་དུ་ལ་འཆམ་འཆམ་འགྲོ་རྒྱུའི་སྐབས་ལ་བརྙན་ཐུང་འདི་གམ་ས་ཡིན། བརྙན་ཐུང་ཡག་པོ་མཐོང་བ་ཡིན་ན་རྒྱབ་སྐྱོར་གནང་རོགས་བྱེད་ལབ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་།